ད་ང་རང་ཚོ་བོད་རིགས་ཤེས་སོང་ང་། ང་རང་ཚོ་བོད་ནས་ཡོང་བསྡད་པ། ད་ང་ཚོ་སྐྱབས་བཅོལ་བ་ག་རེ་ཅིག་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་དེ་ཧི་མ་ལ་ཡའི་རི་རྒྱུད་དེ་རེད། ད་གཅིག་པ་ཆགས་བསྡད་ཀྱི་ཡོད་རེད་ཤེས་སོང་ང་། བྱས་ནས་ད་གང་ལྟར་བོད་ཀྱི་ཨེ་ནི་མཁན་སློབ་ཆོས་གསུམ་གདན་འཛོམས་ནས་ཨེ་ནི་སངས་རྒྱས་ཀྱི་བསྟན་པ་ཕ་གི་དར་སྤེལ་གནང་བཞིན་པ་འདི་འོ་ད་ཞེ་པོ་ཅིག་གི་འདི་ཤག་ཟབ་པོ་ཞེ་པོ་ཅིག་རེད་ཤག་མཁན་ཆེན་ཞི་བ་འཚོ་ཁོ་རང་ནཱ་ལེནྡྲའི་མཁས་པའི་ད་གཙོ་བོ་རུ་ཆགས་བསྡད་ཡོད་རེད། དུས་རབས་བརྒྱད་པ་དགུ་པ་དེ་ཁུལ་དུ་བ་བྱས་ནས་ཨེ་ནི་ཁོང་ད་གང་ལྟར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་གདན་ཞུ་གནང་བ་རེད། ང་རང་ཚང་མ་ལོག་ད་ཅིག་དེ་བ་ལྷ་ཁང་དེ་འདྲའི་ནང་ལོགས་ལ་ཡ་མཁན་སློབ་ཆོས་གསུམ་མཁན་སློབ་ཆོས་གསུམ་ཟེར་ནས་ཡོང་ང་། ཨ་ནི་མཁན་སློབ་ཆོས་གསུམ་ཟེར་དུས་ཨ་ནི་མཁན་ཆེན་ཞི་བ་འཚོ་བྱས། ཨ་ནི་སློབ་ཟེར་ཙ་ནས་སློབ་དཔོན་རིན་པོ་ཆེ་བྱས། དེ་ནས་ཆོས་ཟེར་དེ་ཆོས་རྒྱལ་བྱས། ཆོས་རྒྱལ་སྦྱིན་བདག་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པ་ངོ་ཐོག་ཕ་གི་ད་སྤེལ་མཁན་དེ་སྡོམ་པ་གནང་། དེ་ནས་ཅིག་གཞུང་ཆེན་གྱི་བཀའ་ཁྲིད་གནང་བྱས་དེ་མཁན་ཆེན་ཞི་བ་འཚོ་གཙོ་བོ་རེད། ད་མཁན་ཆེན་ཞི་བ་འཚོས་སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ཕར་འདུག་པའི་དར་སྤེལ་གནང་པའི་ཁ་ཐུག་ལ་འགལ་རྐྱེན་སེལ་ཡག་དེ་སློབ་དཔོན་རིན་པོ་ཆེ་གིས་གནང་གི་ཡོད་རེད། བྱས་ཙང་མཁན་སློབ་ཆོས་གསུམ། ཕྱིན་ད་དུས་མཁན་ཆེན་ཞི་བ་འཚོ་ཨེ་ནི་དེ་དུས་ཆོས་རྒྱལ་གྱིས་ད་རྒྱ་ནག་དང་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། ལྷ་སའི་ཇོ་བོ་དུས་རབས་བདུན་པའི་ནང་ལ་ཡ་ཨེ་ནི་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན་ནས་ལྷ་སའི་ཇོ་བོ་ཡར་ལྷ་སར་ཕེབས་པ་རེད། དེ་རྒྱ་ནག་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ནང་པའི་ཆོས་དེ་ནཱ་ལེནྡྲ་རང་ནས་ཚུར་བཞེས་དགོས་ཀྱི་ཟེར་ནས་ཨེ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་དེའི་གོང་ལ་ཡ་དུས་རབས་བདུན་པའི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་མི་རྒྱ་ནག་གོང་མའི་ཨེ་ནི་སྲས་མོ་དང་འཁྲུངས་ས་བསྐྱོན་བྱས་ལྷ་སའི་ཇོ་བོ་འདུག་སེ་ཕེབས་པ་རེད། བྱས། རེད་དེ། ང་འདི་འདྲ་དྲན་གྱི་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ཨེ་ནི་བྱས་རྒྱ་ནག་གོང་མའི་མི་སྲས་མོ་དང་འཁྲུངས་ས་བསྐྱོན་བྱས་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད་དེ། ཡིན་ནའི་རྒྱ་ཡིག་འདི་རྙོག་དྲ་ཚ་པོ་ཞེ་པོ་ཞིག་ཕལ་ཆེར་གཟིགས་པ་འདྲ། བྱས་ཙང་ཀ་ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་ང་རང་ཚོ་རང་གི་བོད་ཡིག་བཟོ་ཡ་ཅིག་ཡི་གེ་དཔེ་ལྟ་ཡ་དེ་རྒྱ་གར་གྱི་ཡི་གེ་ལ་ཡ་དཔེ་བལྟས་བྱས། དེ་བ་ནཱ་ག་རི་ཟེར་ཡ་གི་གང་ལྟར་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་དེ་ལ་ཡ་དཔེ་གཟིགས་ནས་ང་རང་ཚོ་བོད་ཡིག་གསར་པ་བཟོས་པ་རེད་ད། དེ་གྱོང་པོ་མ་རེད། ཤེས་སོང་ང་། ད་དུས་ད་ལྟ་ཡིན་ནའི་ང་ཚོ་རྒྱ་དང་བོད་ཟེར་ལབ་དུས་སྐད་དང་ཨེ་ནི་སྐད་ཡིག་གི་ཐོག་ནས་ཨེ་ནི་ཐ་དད་ཆགས་བསྡད་ཡོད་རེད་ཟེར་ང་ཚོ་བཤད་ཡག་ཅིག་ཡོང་གི་ཡོད་རེད་པ་ད། རེད་རེད་པ། བདེན་པ་རེད་པ་ད། རེད་པ། ང་ཚོ་ནང་ཨེ་ནི་དུས་རབས་བརྒྱད་པའི་ནང་ལ་ཡ་མཁན་ཆེན་ཞི་བ་འཚོས་ཨེ་ནི་གདན་ཞུ་གནང་ནས་ལྷ་ས་ཡར་ཕེབས་ཚར་བའི་རྗེས་ལ་ཨེ་ནི་མཁན་ཆེན་ཞི་བ་འཚོས་ཁྱེད་རང་ཚོ་བོད་ཡིག་ཡོད་རེད། བོད་ཡིག་ཡོད་ཙང་ཨེ་ནི་ནང་ཆོས་སློབ་སྦྱོང་བྱེད་ཡ་ཨེ་ནི་ལེགས་སྦྱར་གྱི་སྐད་སྦྱང་ཡག་དང་ཨེ་ནི་པཱ་ལིའི་སྐད་སྦྱང་ཡག་དགོས་ཡ་མི་འདུག་ད་དཔེ་ཆ་བསྒྱུར་ཤོག་བོད་ཡིག་ནང་ལ། འདུག་ཟེར་ནས་ཨེ་ནི་བཀའ་འགྱུར་བསྟན་འགྱུར་ད་པོ་ཏི་300་ཙམ་ང་ཚོ་ཡོད་བསྡད་པ་འདི་རེད། ཤེས་སོང་ང་། ཟེར་ད་ང་ཚོ་སོ་སོ་རང་གི་སྐད་ཡིག་ཡོད་རེད་ལ། སོ་སོ་རང་གི་སྐད་ཡིག་དེའི་ཐོག་ནས་ད་དེང་སང་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་སྨོན་མི་དགོས་པ་ཅིག་གིས་ད་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་བོད་ལ་ཧ་ལས་པ་ཅིག་རེད་ཤག་ཤེས་སོང་ང་། ཟེར་འདི་ང་རང་ཚོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡ་རེད། ཨེ་ནི། དེ་འདྲའི་གི་སོ་སོ་སྐད་དུ་རིག་གཞུང་པའི་ཕྱུག་པོ་ཞིག་འདུག་སེ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་གང་ལྟར་ཅིག་རྒྱ་ནག་གི་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་ཅིག་ག་ལེ་ག་ལེ་ཕར་ནུས་པ་རུ་བཅག་ཡག་གི་ཐབས་ཤེས་རིམ་པ་བྱས་ཡོད་རེད་དེ་ཁྱོན་ནས་བྱེད་ཐུབ་ཀྱི་མི་འདུག་བ། ནང་ཆོས་ ཐོག་ལ་ཡ་རྒྱ་ཡིག་ལས་བོད་ཡིག་དེ་ཡག་ག་ཆགས་འདུག་བྱས་སོང་ང་། ང་རང་ཚོ་བོད་པ་ལ་སྤོབས་པ་འདུག་ག་བྱས་སོང་ང་། ཨ་ནི་ཡ། དུས་རབས་དགུ་པའི་ཁ་ཐུག་ཏུ་བ་མིན་འགྲོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་སྐུ་ཚེ་སྨད་ལ་ཡ་རྒྱ་ནག་གི་ཧྭ་ཤང་དེ་འདྲས་སྒོམ་རྐྱང་རྐྱང་བརྒྱབ་ན་འགྲིག་གི་རེད། སློབ་སྦྱོང་བྱེད་དགོས་མ་རེད་ཟེར་ནས་གསུང་མཁན་དེ་འདྲས་ཨ་ནི་ཤུགས་ཆེན་པོ་བྱུང་བ་རེད། ཨ་ནི་མཁན་ཆེན་ཞི་བ་འཚོའི་བཀའ་སློབ་ནང་བཞིན་བྱས་ནས་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤི་ལ་ཟེར་ཡ་དེ་བོད་ལ་གདན་ཞུ་གནང་། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བོད་ཀྱི་སྦྱིན་བདག་བྱས་བྱས་དབུས་དེ་བཞུགས། ཨ་ནི་ཁྲི་སྲོང་ལྡེ་ག་ས་རྒྱ་ཡི་མཁན་པོ་ཚོ་བྱས། ཧྭ་ཤང་དེ་ཚོ་གྲས་བྱས། ཨ་ནི་སློབ་དཔོན་ཀ་མ་ལ་ཤི་ལ་བྱས། ཨ་ནི་རྩོད་པ་རྩོད་ཡོད་རེད་ད། རྩོད་པ་རྩོད་ཙང་ནས་རྒྱ་ཡི་མཁན་པོ་ཚོས་སྒོམ་རྒྱག་ཡ་གཅིག་པོ་འགྲིག་གི་རེད། སློབ་སྦྱོང་དགོས་མ་རེད། ཨ་ནི་མཁན་ཆེན་ག་ས་ཅིག་དེ་མཁན་ཆེན་ཞི་བ་འཚོའི་ད་སློབ་མ་སློབ་དཔོན་ཀ་མ་ལ་ཤི་ལས་སློབ་སྦྱོང་བྱེད་དགོས་རེད། བྱས་ན་ད་དེ་དུས་རྒྱ་ཡི་མཁན་པོ་མཉམ་དུ་ལ་ཅིག་བོད་ཀྱི་གོ་བསྡུར་གནང་། བགྲོ་གླེང་གནང་། རྩོད་པ་རྩོད་བྱས་བྱས་བྱས་པ་གཞུག་གུ་ཡིག་ཐོག་ལ་མར་བཀོད་བཞག་པ་དེ། སྒོམ་རིམ་ཐོག་མཐའ་བར་གསུམ་ཟེར་ཡ་དེ། དེ་རིང་ཁ་སང་ང་ཚོ་མཇལ་ཡ་ཡོད་རེད། ཤེས་སོང་། བྱས་ནས་ཨ་ནི་རྒྱ་ཡི་མཁན་པོ་དེ་དེ་ཨ་ནི་རྩོད་པ་རྩོད་ནས་བགྲོ་གླེང་ཞུས་ཙང་ནས་ཁོ་ཚོ་ཞིབ་བཤད་ཡ་མེད་པ་བྱས། ཨ་ནི་ཁོ་ཚོ་ཤོར་རེད། ཨ་ནི་ཁོ་ཚོ་ལྷ་ས་ནས་ཕུད་ཡོད་རེད་པ། དེ་གྱོང་སྐོར་ཟེར་མི་འདུག་གས། བྱས་ཏེ་ང་རང་ཚོའི་བོད་ཀྱི་སངས་རྒྱས་པའི་ཆོས་དེ་མཁན་ཆེན་ཞི་བ་འཚོས་པའི་ངོ་སྤྲོད་གནང་བཞག་པའི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་ག་རང་བོད་ཀྱི་རྩ་བཙུགས། ཨ་ནི་རྒྱ་ཡི་མཁན་པོ་ཚོས་སྒོམ་རྒྱབ་གཅིག་པོ་འགྲིག་རེད་ཟེར་དེ་ཨ་ནི་དགོས་ཡ་མི་འདུག་ཟེར། བྱས་ནས་ད་དུས་ད་ལྟ་ཆ་བཞག་ན་རྒྱ་ནག་གི་མི་ཆོས་པ་ད་ག་ནང་བཞིན་གྱི་རྒྱ་ནག་ནས་མར་བྱས་ནས་ཉི་ཧོང་གི་ཆོས་པ་མང་པོས་སློབ་སྦྱོང་བྱེད་དགོས་མ་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་སྒོམ་རྒྱབ་པ་གཅིག་པོ་གིས་ཡོང་ཕན་གྱི་རེད། འགྲིག་གི་རེད་ཟེར་ནས་ང་ཡི་མང་པོ་ཐུག་མྱོང་། དེ་འདྲ་སྐད་ཆ་དྲིས་ཀྱི། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྒོམ་རྒྱབ་པ་ཁོ་རས་འགྲིག་མ་རེད་པས། སློབ་སྦྱོང་བྱེད་དགོས་ཡོད་མ་རེད་པས། དེ་འདྲ་ཉི་ཧོང་དུ་བ་ལ་མི་མང་པོས་ང་དེ་དྲིས་མྱོང་། ཨ་ནི་སློབ་ཕྲུག་དེ་འདྲ་གིས་དྲིས་ཀྱི་འདུག་ངས་དེ་ཡོང་མ་རེད་ཟེར་གི། ཨ་ནི་སློབ་སྦྱོང་བྱེད་དགོས་རེད། ཨ་ནི་སངས་རྒྱས་ཀྱི་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་འདི་ཨ་ནི་མཁྱེན་པ་བླ་ན་མེད་པ་ཞིག་རེད་པ། ད་མཁྱེན་པ་བླ་ན་མེད་པ་ཡོང་ཡ་ལ་ཡ་བསམ་བློ་གང་མ་བཏང་བ་ཅིག་འདུག་ཟེར་བསྡད་བསྡད་ན་ཨ་ནི་མཁྱེན་པ་བླ་ན་མེད་པ་དེ་ཡོང་མ་རེད་པ། ང་རང་ཚོ་མི་ཡི་ཅིག་ཀླད་པ་བསམ་བློ་གཏོང་ཡ་ཞེ་པོ་ཅིག་ཡོད་རེད་པ། ད་དེ་བས་བེད་སྤྱོད་ཆ་ཚང་བྱས་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ། གོང་ནས་གོང་དུ་སྤེལ། ཨ་ནི་མཐར་ཐུག་ཨ་ནི་ཅིག་གི་ཁ་སང་ད་རྣམ་མཁྱེན་གྱི་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་ཡོང་ཡ་དེ་འདུག་ད་ང་ཚོ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོད་བསྡད་པ་འདི་གོང་ནས་གོང་དུ་སྤེལ། གོང་ནས་གོང་དུ་སྤེལ་འདུག་ཟེར་འགྲོ་དགོས་རེད་པ། བྱས་ཙང་ཀ་ཨ་ནི་དེ་རིང་ཁ་སང་ང་ཚོ་ད་བོད་ལ་ད་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་ནཱ་ལེནྡྲ་ཆོས་བརྒྱུད་མཁན་ཆེན་ཞི་བ་འཚོས་ང་ཚོ་བོད་ཀྱི་ད་ངོ་སྤྲོད་གནང་། ཨ་ནི་མཁན་ཆེན་ཞི་བ་འཚོ་ཁོ་རང་རང་ཆ་བཞག་ནས་ཚད་མ་རིག་པ་ཞེ་དྲག་མཁས་པ་རེད། ཚད་མ་ཤེས་རབ་ལོ་ཇིག་ཞེ་དྲག་མཁས་པ་རེད། བྱས་ཙང་ང་ཚོ་བོད་ལ་ཡ་ཚད་མ་རིག་པ་འདི་ཞེ་པོ་སྦྱང་གི་ཡོད་རེད། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་ཚད་མའི་གཞུང་འདི་ཡིན་ཏེ་ང་ཚོ་བོད་ཡིག་ནང་ལ་ཆ་ཚང་བསྒྱུར་ཡོད་རེད། རྒྱ་ཡིག་ནང་ལ་བསྒྱུར་མི་འདུག་ག་ཚད་མ་རིག་པས་འདུག་དཔྱད་པ་བྱས་ཏེ་ཞིབ་སླེབས་ཡོང་དུས་རྒྱ་མི་ཚོ་འདུག་སྒོམ་རྒྱག་པ་ཞིག་མ་གཏོགས་འདི་འདྲའི་རིག་པས་དཔྱད་པ་བྱས་ཏེ་ཞེ་དྲག་དོ་སྣང་མ་བྱེད་པ་བྱས། ས་འདི་འདྲ་ཡིན་དུས་དུས་ད་ལྟ་ཡིན་ནའི་ང་ཚོ་བོད་ཀྱི་ད་ཅིག་སངས་རྒྱས་པའི་བསྟན་པ་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་གིས་གང་ལྟར་ཚད་མ་རིག་པ་དང་འབྲེལ་ནས་ཨ་ནི་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ཚད་མ་རིག་པ་དང་འབྲེལ། ཨ་ནི་ཅིག་བཅོམ་ལྡན་འདས་ཁོ་རང་གི་ཆ་བཞག་ནས་ཨ་ནི་ངས་བསྟན་པའི་ཆོས་འདི་ཁྱེད་རང་ཚོས་དད་པ་དང་ཡིད་ཆེས་གཅིག་པོ་བྱས་མ་རེད། ངས་བསྟན་པའི་ཆོས་འདི་ཁྱེད་རང་ཚོས་བརྟག་དཔྱད་བྱེད། ཚོད་ལྟ་བྱེད་གསུངས་འདུག་བ། ང་རང་ཚོ་བོད་ཀྱི་འོ་ད་དེ་རང་དུ་ཕྱིན་པ་རེད། ད་ཕྱིན་པའི་ལག་རྗེས་དེ་དེ་རིང་ཁ་སང་དུས་ཚོད་ལ་ཡ་ང་ཚོ་ཕལ་ཆེར་ནང་པ་དུང་ཕྱུར་མང་པོ་ཅིག་ཡོད་རེད་འཛམ་བུ་གླིང་འདིའི་སྒང་ལ། ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་དཔེར་ན་རྒྱ་ནག་རེད། ཨ་ནི་སོག་པོ་རེད། བྱོན་ནས་ད་དགའ་རབ་མང་པོ་ཡོད་རེད། རེད། དེའི་ནང་ནས་ཚད་མའི་གཞུང་ལ་སྦྱངས་ནས་ཅིག་ཕ་གིའི་ཚད་མའི་ལམ་ནས་ཅིག་ག་ཟེར་ཕ་གིའི་བསམ་བློ་གཏོང་ཡག་དང་འགྲེལ་བཤད་རྒྱག་ཡག་དེ་ཕལ་ཆེར་བོད་གཅིག་པོ་རེད་ད། བོད་ཡག་ཤོས་རེད་ཤག་ཤེས་སོང་ང་། སྔ་མོ་རྒྱ་མིས་བོད་པ་མཐོང་ཆུང་བྱེད་ཀྱི་རེད། བོད་པ་རྩམ་པ་ཟ་མཁན་རྩམ་ཁུག་ཏུ་གཅིག་པ་རེད། བོད་པ་གང་ཤེས་མ་རེད། ད་འདི་ཁོ་རང་ཚོ་ག་གེ་མ་ཤེས་ཙང་འདི་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད་པ། ཆབ་སྲིད་ཀྱི་གནས་ཚུལ་རེད་པ། ད་དེ་རིང་ཁ་སང་དུས་ཚོད་ལ་རྒྱ་མི་མཁས་པ་མང་པོ་ཅིག་གིས་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ནཱ་ལེནྡྲའི་སངས་རྒྱས་པའི་ཆོས་ངོ་མ་དེ་རེད་ཤག་ནཱ་ལེནྡྲའི་ཨ་ནི་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པ་རེད་ཤག་རྒྱ་མི་མཁས་པ་དེ་འདྲ་བཤད་ཀྱི་འདུག་བ་དེང་སང་། བྱས་ཙང་ད་དེ་རིང་ཁ་སང་རྒྱ་རིགས་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ད་བོད་ཀྱི་ནི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་བྱས་ཏེ། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ངའི་སློབ་མ་ཚོས་སངས་རྒྱས་པའི་ཆོས་ལ་ཡ་དད་པ་བྱས་ནས་སྐྱབས་སུ་མཆི་ཟེར་ནས་ཁས་ལེན་བྱེད་དགོས་མ་རེད། ཨེ་ནི་ངས་བསྟན་བཞིན་པ་འདི་ལ་ཁྱེད་རང་ཚོས་ཞིབ་འཇུག་བྱས། ཚོད་ལྟ་བྱས། ཨེ་ནི་ཕན་ཐོགས་འདུག་ན་དེ་ཨེ་ནི་དད་པ་གྱིས། ཧ་ལས་པ་རེད་ད། མི་ཆོས་ལུགས་གཞན་དག་ཚོའི་མི་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་དཔེར་ན་ཡེ་ཤུ་མ་ཤི་ཀའི་བཟོ་འདྲ་བོ་ཨེ་ནི་ད་ག་ནང་བཞིན་ཁ་ཆེའི་བླ་མ་དེ་ཚོའི་གྲས་ཨེ་ནི་ངས་ག་རེ་ལབ་པ་དེ་ཁྱེད་རང་ཚོས་ཡིད་ཆེས་བྱེད་དགོས་ཟེར་གསུང་གི་ཡོད་རེད་མ་གཏོགས་ངས་ལབ་བཞིན་པ་དེ་བརྟག་དཔྱད་བྱེད་ཟེར་གསུང་མཁན་ཅི་ཡང་མི་འདུག་ག་ཤེས་སོང་ང་། ས་ད་འདི་སངས་རྒྱས་པའི་དམིགས་བསལ་གྱི་ཁྱད་ཆོས་ཤིག་རེད་ཤག་བརྟག་དཔྱད་བྱེད་ཟེར་ན་དེ། ཨེ་ནི་དེའི་རྗེས་སུ་འབྲངས་ནས་རྒྱ་གར་པཱ་ལིའི་ཆོས་བརྒྱུད་ནང་ལོགས་ལ་སངས་རྒྱས་ཀྱིས་ག་རེ་གསུངས་པ་དེ་ཨེ་ནི་ཡིད་ཆེས་བྱེད་བསྡད་པ་མ་གཏོགས་བརྟག་དཔྱད་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་ནཱ་ལེནྡྲ། The Education Institution། ད་དེའི་ནང་ལ་སངས་རྒྱས་ཀྱི་ཆོས་འདུག་སླེབས་ཡོང་དུས་ཨེ་ནི་བརྟག་དཔྱད་བྱེད་ཡ་དེ་ཞེ་པོ་ཅིག་སླེབས་པ་རེད། ད་ནམ་རྒྱུན་ང་རང་ཚོ་ཡོངས་གྲགས་བྱས་ནས་རྒྱན་དྲུག་མཆོག་གཉིས་ཟེར་ཞིག་ཟེར་ཡོང་ང་། སྔ་མོ་བོད་ནས་རྒྱན་དྲུག་མཆོག་གཉིས་ཟེར་ཞིག་ཡོད་རེད། ཨེ་ནི་ངས་རྒྱ་གར་ལ་ཡ་དེ་སྣོན་པ་ཞིག་བརྒྱབ་བྱས། ད་པཎ་གྲུབ་17ཟེར་ནས་ང་ལ་བཤད་བསྡད་ཡ་ཞིག་ད་འདི་གི་འདི་གི་ནཱ་ལེནྡྲ་ནས་ཐོན་པའི་མཁས་པའི་དབང་པོ་རེད། ད་ཁོ་རང་ཚོས་བརྩམས་བཞག་པའི་གཞུང་འདི་ཡི་འདི་ཧ་ལས་པ་རེད་ཤག་ཤེས་སོང་ང་། བྱས་ནས་འོ་ད་ང་ཚོ་བོད་ལ་ཡ་པཎ་གྲུབ་17གྱིས་མཛད་བཞག་པའི་གཞུང་འདི་ཡི་འདི་ང་ཚོ་སློབ་གཉེར་རྒྱག་ཡག་གི་ག་ཟེར་རེད་བོད་ཀྱི་ཊེག་སི་ཊི་གལ་ཆེ་ཤོས་བརྩིས་བྱས་སློབ་སྦྱོང་བྱེད་ཀྱི་ཡོད་རེད། བྱས་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཨ་ནི་འདས་པའི་ལོ་40ཙམ་ལ་ཨ་ནི་ངས་ཚན་རིག་པ་མཉམ་དུ་ཐུག་ནས་གོ་བསྡུར་བྱེད་ཡག་ཞེ་དྲག་བྱས་པ་རེད། དེ་བྱེད་དུས་ཙ་ནས་ཨ་ནི་ཚན་རིག་པ་མང་པོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ག་ང་ཚོས་ཨ་ནི་ནཱ་ལེནྡྲའི་གཞུང་གི་ཅིག་སེམས་ཁམས་རིག་པ་ཨ་ནི་ཕི་ལོ་སོ་ཕི་དཔེར་ན་ཀོན་ཊམ་ཕི་སིག་སི་བཟོ་འདྲ་བོ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལོ་ཇིག་དེ་ཡི་དེ་ནཱ་ལེནྡྲ་ནས་བསླབ་བཞག་པ་དེ་ཡི་དེ་ཧ་ལས་པ་རེད་ཤག་ཤེས་སོང་། ས་ཚན་རིག་པ་མང་པོས་ཨ་ནི་ང་ཚོ་གོ་བསྡུར་བྱས། བགྲོ་གླེང་རོ་དགའ་རོགས་བྱས་ཡོང་དུས་ཨ་ནི་ཞེ་པོ་ཅིག་དགའ་པོ་བྱས་ནས་ད་ཁོ་རང་ཚོའི་ནང་པའི་གཞུང་ནས་ཨ་ནི་སེམས་ཁམས་རིག་པ་གསུངས་བཞག་པ་དེ་ཨ་ནི་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་འདུག་དེ་འདྲ་བཤད་མཁན་འདུག་ཨ་ནི་ཚན་རིག་པ་ཚད་མཐོ་པོ་དེ་འདྲ་སྙན་གྲགས་ཡོད་པ་དེ་འདྲས་ཁོ་རང་ཚོའི་པོ་རོ་ཕེ་ཤན་ཚན་རིག་རེད། རེད་དེ་ཡིན་ནའི་སེམས་ཀྱི་ནང་ལ་ནང་པའི་ཆོས་ལ་དགའ་པོ་ཞེ་པོ་ཅིག་འདུག་ག་ཤེས་སོང་ང་། ས་དེ་ང་ཚོ་མི་རིགས་ཀྱི་དངོས་གནས་ཅིག་ང་ཚོའི་སྐད་ཡིག་འདི་དེ་རིང་ཁ་སང་ང་རང་རང་དངོས་སུ་ད་ཉམས་སུ་མྱོང་བསྡད་ཡ་དེ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ཅིག་དེ་ཚོའི་གྲས་འགྲེལ་བཤད་རྒྱག་དུས་བོད་ཡིག་དེ་བོད་སྐད་དང་བོད་ཡིག་དེ་ཡག་ཤོས་རེད་ཤག་ལེགས་སྦྱར་ནི་ད་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད་པ། ཨ་ནི་མོ་ཌརན་ཧིན་དི་ནི་དེ་དེ་བཞིན་མ་རེད། ཨ་ནི་ཨིང་ལིཤ་ནི་འབྲེལ་བ་ག་གེ་ཡོད་མ་རེད། ཤེས་སོང་ང་། སོ་ད་དེ་འདྲའི་གི་ད་ནཱ་ལེནྡྲའི་ཅིག་རིག་གནས་འགྲེལ་བཤད་རྒྱག་ཡ་དེ་བོད་སྐད་དེ་ཡག་ཤོས་རེད་ཤག་ཤེས་སོང་ང་། བྱས་ཙང་ངས་ནམ་རྒྱུན་རྟག་པར་དེ་ཟེར་གྱི་ཡོད། ང་ཚོ་བོད་པ་ཚོ་བོད་རིགས་ཚོ་བོད་ཡིག་ལ་དོ་སྣང་ཏོག་ཙམ་བྱེད་དགོས་རེད་ད། ཤེས་སོང་ང་། མི་ཟ་མཁན་འཐུང་མཁན་ཞིག་ནི་ཅི་དང་ཨེ་ནི་ཚན་རིག་དང་མི་ཨེ་ནི་ཊེག་ནོ་ལོ་ཇི་ཅི་དེ་ཚོའི་ནང་ལོགས་ད་དབྱིན་ཇིའི་སྐད་ཀྱི་འགྲོ་གི་རེད་མ་གཏོགས་བོད་ཡིག་ཕན་ཐོགས་ག་གེ་ཡོད་མ་རེད། ད་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་ད་ག་ནང་བཞིན་གྱི་ལྟ་གྲུབ་ཀྱི་བཤད་ཡོང་དུས་ཙང་ནས་ཨེ་ནི་བོད་སྐད་དང་བོད་ཡིག་འདི་ཡག་ཤོས་རེད་ཤག་འདི་ང་རང་ཚོ་མི་རིགས་ཀྱི་མི་ཆོས་རྒྱལ་སྲོང་བཙན་སྒམ་པོས་དོ་སྣང་ཆེན་པོ་གནང་ནས་ང་རང་ཚོ་ལ་བོད་ཡིག་གསར་པ་བཟོས་པ་རེད། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་བོད་ཡིག་ཡོད་པ་ཡིན་ཙང་བསྟན་བཅོས་བསྒྱུར་ནས་ད་བཀའ་བསྟན་བཅོས་བསྒྱུར་ནས་ད་གིན་ངས་བཤད་དེ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་སྤོབས་པ་བྱེད་ཡ་ཅིག་རེད་འདུག་ག་ཤེས་སོང་ང་། ང་རང་ཚོ་སྐད་ཡིག་ཟུར་ཟ་ཡོད་པ་དང་དེའི་ནང་ལ་ནང་ཆོས་ཀྱི་ལྟ་གྲུབ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ཆོས་ཀྱི་ལྟ་གྲུབ་སློབ་སྦྱོང་བྱེད་དགོས་བྱུང་ན་བོད་ཡིག་ཡག་ཤོས་ཡིན་པ་ཅིག་ཆགས་ཡོང་དུས་ཤེས་སོང་ང་། དེ་རིང་ཁ་སང་རྒྱ་རིགས་མང་པོ་ཅིག་གིས་བོད་ཡིག་ལ་དོ་སྣང་བྱས་བོད་ཀྱི་ནང་ཆོས་ལ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་བྱས་ཙང་ད་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ལྷག་པར་གཞོན་སྐྱེས་ཚོ་བོད་ཡིག་ལ་ཡང་དོ་སྣང་ཆེ་བྱེད་ཐུབ་ན། ཨ་ནི་ཁྱེད་རང་ཚོ་མོན་པ་རེད། འབྲུག་པ་རེད། ལ་དྭགས་རེད། གར་ཞ་ཁུ་ནུ་དེ་ག་ད་བོད་ཀྱི་ནང་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། བྱས་ཙང་བོད་ཡིག་ཞེ་དྲག་གལ་ཆེན་པོ་རེད། ཤེས་སོང་ང་། ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོ་གཞོན་སྐྱེས་ཚོ་བོད་ཡིག་ལ་དོ་སྣང་ཏོག་ཙམ་བྱེད། དེ་ཕན་གྱི་རེད། འོ་ཡ། བྱས་ཙང་ད་ག་ཡིན།